བོད་ཀྱི་ལོ་གཞོན་གཞོན་འདི་ཚོ་དུ་བགྲོ་གླེང་བྱེད་ཀྱིན་འགྲོ་གི་འདུག་ལས་རྒྱུ་འབྲས་ཁས་མི་ལེན་མཁན་དེ་ལྐུགས་པ་རེད། གཟའ་རོ་རེད་ཟེར་ཡ་དེ་ཡིན། Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ནི་ཅན། ཨོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བོད་ཀྱི་ལོ་གཞོན་གཞོན་འདི་ཚོ་དུ་བགྲོ་གླེང་བྱེད་ཀྱིན་འགྲོ་གི་འདུག་སྤྱིར་བཏང་གི་བོད་རིགས་རྒན་རྒོན་ཚང་མ་ལྷག་པར་ཅན་དུ་མིག་སྔ་དུས་རབས་21པ་གི་ནང་ལ་འཚོ་བ་སྐྱེལ་བའི་གི་བོད་རིགས་གཞོན་ནུ་འདི་ཚོ་དུ་ང་ཚོ་བགྲོ་གླེང་བྱེད་དགོས་ཀྱི་འདུག་ངའི་ལྟ་བ་འདི་ཡང་དག་པ་ཡིན་ཟེར་གི་མིན། མ་རེད་ཟེར་གི་མིན། ང་ཚོ་ཚང་མ་བསམ་བློ་ཞིག་གཏོང་། མགོ་ཀླད་པ་ཡོད་རེད་པ། ང་ཕ་མ་གིས་མགོ་ཀླད་པ་རེ་སྤྲད་དགོས་ཡོད་རེད། དེའི་ཀླད་པ་དེ་རང་གིས་བེད་སྤྱོད་གཏོང་ནས། ང་རང་ཚོ་མགོ་ཀླད་པ་དེ་མི་གཞན་དག་གིས་བེད་སྤྱོད་གཏོང་། དེ་ཨ་ནི་ཐང་སེང་བླ་མ་གི་སྲིན་བོང་ཁོང་མགོ་ལ་ལྕགས་སྒྲོག་རྒྱག་པ་ཟེར་འདྲ་པོ་ཅིག་བཤད་ན། ང་རང་ཚོ་འཕྲོ་བརླག་རེད་པ། ཕ་མ་ལས་ད་དངོས་གནས་བཤད་ན་རྒྱ་སྐད་ཟེར་ན་དོལ་པོ་ཞིག་རེད་འགྲོ་གི་ཡོད་རེད། དོན་དག་གསུམ་ཡིན། དོན་དག་དང་པོ་དེ་ག་རེ་ཟེར་ན། ང་ཚོ་དེང་སང་ལས་རྒྱུ་འབྲས་ཁས་ལེན་དུ་མི་ལེན་ཟེར་གྱི་ལབ་བསྡད་ཀྱི་འདུག་ལས་རྒྱུ་འབྲས་ཁས་མི་ལེན་མཁན་དེ་ལྐུགས་པ་རེད། གཟའ་རོ་རེད་ཟེར་ཡ་དེ་ཡིན། འོ་གཟའ་རོ་དང་པོ་དེ། ལས་རྒྱུ་འབྲས་ཁས་མི་ལེན་ཟེར་དེ། ལས་རྒྱུ་འབྲས་ལས་བཟང་པོ་བྱས་ན་བཟང་པོའི་འབྲས་བུ་ཅིག་དང་ངན་པ་བྱས་ན་ངན་པའི་འབྲས་བུ་ཅིག་ཡོད་པ་དེ་པ་ད་ལྟ་ང་རང་ཚོ་གི་མིག་གིས་མཐོང་ཆེད་མྱོང་རྒྱུ་ཟེར་ཡ་དེ་རེད། དཔེར་ན་དཔྱིད་ཀ་ས་བོན་འབྲས་བཏབ་ན་འབྲས་སྐྱེ་ཡོང་གི་རེད། སྟོན་ཁ་ནས་བཏབ་ན་སྟོན་ཁ་ནས་སྐྱེ་ཡོང་གི་རེད། འོ་ད་ལྟ་ཤིང་ཨ་ནི་ཀུ་ཤུ་གི་ཤིང་སྡོང་ལ་ཀུ་ཤུ་སྐྱེ་གི་རེད། ངོ་ལོག་མ་གི་ཤིང་སྡོང་ལ་ངོ་ལོག་མ་སྐྱེ་གི་རེད། དེ་ལ་ལས་རྒྱུ་འབྲས་ཟེར་གི་ཡོད་རེད། ལས་སྡུག་པ་བྱས་ན་སྡུག་པ་ཡོང་གི་ཡོད་རེད། ཁྱེད་རང་གིས་རྐུ་མ་རྐུ། ཇག་པ་རྒྱག་བསྡད་པ་ཡིན་ན་ཉི་མ་གཅིག་ལ་ཁྱེད་རང་བཟུང་ཡོང་གི་རེད། བཙོན་གྱིས་བཙིར་གི་རེད། ཁྱོད་རང་གིས་ཨ་ནི་མི་བསད་ན་བཙོན་ཁང་ནང་ལ་བཅུག་གི་ཡོད་རེད། འོ་དེ་ལ་ཨ་ནི་ལས་རྒྱུ་འབྲས་ཟེར་གི་དེ། ལས་ངན་པ་བྱས་ན་ངན་པའི་འབྲས་བུ་ཅིག་ཡོང་བ་100%རེད། བཟང་པོ་བྱས་ན་བཟང་པོའི་འབྲས་བུ་ཡོང་གི་རེད། ལས་ཀ་ལས་ཁུངས་གཅིག་གི་ནང་ལ་ལས་ཀ་ཡག་པོ་བྱས་ན་དཔའ་རྟགས་རག་གི་རེད། བྱ་དགའ་རག་གི་རེད། ཨ་ནི་གཟེངས་རྟགས་རག་གི་རེད། དེ་ལ་ལས་བཟང་པོ་བྱས་ཟེར་གི་འབྲས་བུ་ཟེར་གི་ཡོད་རེད། འོ་ཁྲིམས་མ་སྲུང་སྒྲིག་ལམ་མ་སྲུང་སོང་ད་ན་ཨ་ནི་ཆེ་ས་ལ་ཁྲིམས་འགལ་སོང་ན་བཙོན་ཁང་བཅུག་གི་རེད། ཆུང་ས་ལ་ཨ་ནི་ཁྲིམས་སྒྲིག་ལམ་མ་སྲུང་བ་ཡིན་ན་ཆད་པ་རག་གི་རེད། དེ་ལ་ལས་ངན་པ་བྱས་ན་ངན་པའི་འབྲས་བུ་ཟེར་གི་ཡོད་རེད། འོ་ལས་རྒྱུ་འབྲས་ཁས་མི་ལེན་ཟེར་མཁན་བྱས་ན་དེ་གཟའ་རོ་རེད། ལྐུགས་པ་རེད་ཟེར་དོན་དག་དང་པོ་དེ་ཡིན། དོན་དག་གཉིས་པ་དེ། འོ་ད་ང་སྐྱེ་བ་ཕྱི་མ་ལ་ཅིག་བྱས་ན་མ་གཏོགས་དམྱལ་བ་ལ་སྡུག་བསྔལ་ཡོད་རེད། ཡི་དྭགས་ལ་སྡུག་བསྔལ་ཡོད་རེད་ཟེར་ལ་ཅིག་སྐྲག་སྐྲག་འདར་འདར་བྱེད་འདུག་གི་ཡིད་ཆེས་བཟོ་འདུག་གི་དེ་ཚོ་ལྐུགས་པ་རེད། གཟའ་རོ་རེད་ཟེར་གི་ཡོད། རྒྱུ་མཚན་ག་རེ་ཟེར་ན། ད་ལྟ་མིག་གིས་མཐོང་ཆེད་མྱོང་རྒྱུ་ཟེར་ཡོད་པའི་ང་ཚོས་ཨ་ནི་ལས་རྒྱུ་འབྲས་འདི་ལ་ཡང་ཡག་པོ་ཅིག་མི་སྲུང་། ཁྲིམས་སྒྲིག་ལམ་ཡག་པོ་མི་སྲུང་ལ་སྐྱེ་བ་ཕྱི་མ་ཟེར་ཡ་ཅིག་ཡོད་རེད་ཟེར་ཧ་ལས་བསྡད་དེ། ཨ་ནི་ལོ་སྟོང་ཕྲག་མང་པོའི་སྔོན་ནས་ཆོས་ལུགས་པ་དེ་ཚོ་གི་མགོ་སྐོར་གཏོང་ས་གི་སྐད་ཆ་རེད་འདུག་ཟེར་ན། ད་ལྟ་རྒྱ་གར་གྱི་རིག་གནས་ཡག་པོ་ཤེས་མཁན། བོད་ཀྱི་ནང་པ་སངས་རྒྱས་པ་གི་དགེ་བཤེས། བེར་དགེ་བཤེས་དང་ལོ་མ་ཚ་རྒྱས་དེ་ཚོ་གིས་ས་ཐག་ཆོད་གསུང་གི་འདུག་བ། འོ་དེ་དམྱལ་བ་དང་ཡི་དྭགས་ཟེར་ཡ་དེ་མི་ལ་སྐྲག་བཙོང་ཟེར་བཤད་དགོས་པ་དེ་འདྲ་རེད་ཤག་སངས་རྒྱས་ཆོས་ལུགས་མ་དར་བ། སངས་རྒྱས་ཤཱཀྱ་ཐུབ་པ་མ་བྱོན་ཡི་གོང་ནས་རྒྱ་གར་མུ་སྟེགས་པ་གི་ཆོས་ལུགས། བྲམ་ཟེ་གི་ཆོས་ལུགས་ནང་ལ་དེ་ག་ནང་བཞིན་འདུག་དེ་མ་ཟད་པ་འཛམ་བུ་གླིང་གི་ཁ་ཆེ་གི་ཆོས་ལུགས། ཡེ་ཤུ་གི་ཆོས་ལུགས་ཚང་མ་ལ་ཨ་ནི་སྐབས་དེ་དུས་ལོ་སྟོང་ཕྲག་གཅིག་གཉིས་ཀྱི་གོང་ལ་ད་ཤི་སོང་ན་བདེ་བ་ཅན། སྐྱིད་པོ་བྱས་ན་བདེ་བ་ཅན་སྐྱེ་གི་རེད། ངན་པ་བྱས་ན་དམྱལ་བ་སྐྱེ་གི་རེད་ཟེར་ཡ་དེ་ཚང་མ་གི་ལྟ་བ་དེ་རེད་ཤག་ད་དེའི་སྐབས་ལ་མི་ལ་ཀླད་པ་དེ་མ་གཏོགས་ཡོད་མ་རེད། གཅིག་གཉིས་པ་དེ་ཆོས་ལུགས་པ་ཟེར་ཡ་དེ་ཚོ་ཡང་ཁོ་རང་ཚོ་ཆོས་ལ་དད་པ་བྱེད་མཁན་གྱི་དུ་མི་མང་པོ་ཅིག་ཁོ་རང་ཚོ་གི་དབང་དུ་བསྡུ་གི་འདུག་དེ་དབང་དུ་བྱེད་པའི་གི་ཞེད་སྣང་སྐུལ་ཡ་གི་ཁོ་རང་ཚོ་ཁ་ལ་ཉན་པའི་གི་ཐབས་ཤེས་རེད་འདུག་བ། བྱས་ཙང་ད་ལྟ་དུས་རབས་21པ་ལ་དེའི་གི་ཐབས་ཤེས་དེ་ལ་ཡིད་ཆེས། དེའི་རྗེས་སུ་འབྲང་མཁན་དེ་ལྐུགས་པ་རེད། གཟའ་རོ་རེད་ཟེར་གི་ཡོད། གལ་སྲིད་ཚེ་ཕྱི་མ་ཅིག་ཡོད་ཟེར་ཡ་ཅིག་ཡོད་ན་ཡང་ཁྱོད་ལས་རྒྱུ་འབྲས་དེ་ཡག་པོ་ཅིག་སྲུང་། ཁྲིམས་སྒྲིག་ལམ་དེ་ཡག་པོ་ཅིག་སྲུང་དགོས་ན་ཨ་ནི་དམྱལ་བ་ཡི་དྭགས་ལ་སྐྱེ་བ་སྐྱེ་གི་མ་རེད་བ། ཡིན་ན་ཚེ་འདི་ལ་དང་པོ་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས་ཐུབ་ན་ཁྲིམས་སྒྲིག་ལམ་རང་ཤུགས་ཀྱིས་སྲུང་གི་ཡོད་རེད་ད། ལས་རྒྱུ་འབྲས་ལ་ཡིད་ཆེས་པའི་འབྲས་བུ་དེ་ག་རེ་ཟེར་ན། རྒྱལ་ཁབ་ཀྱི་རྩ་ཁྲིམས་དེ་ཡག་པོ་ཅིག་སྲུང་། ཨ་ནི་གཞུང་གི་ཁྲིམས་དེ་ཚོ་ཡག་པོ་ཅིག་སྲུང་། སྒྲིག་ལམ་དེ་ཚོ་ཡག་པོ་ཅིག་སྲུང་བསྡད་ན་དེ་ལས་རྒྱུ་འབྲས་ལ་ཡིད་ཆེས་ཟེར་གི་ཡོད་རེད། བཟང་པོ་ལ་བཟང་འབྲས་ཡོད་རེད། ངན་པ་ལ་ངན་འབྲས་ཡོད་རེད་དེ་ཡིད་ཆེས་བསྡད་གི་ཡོད་རེད། དཔེར་ན་ཕྱི་རྒྱལ་གྱི་ལུང་པ་འདྲ་པོ་ཅིག་ན་ལུང་སྟོང་གཅིག་གི་ནང་ལ་ལམ་བཞི་མདོ་གཅིག་ལ་མོ་ཊ་གཏོང་ལ་སླེབས་སོང་ན་གློག་དམར་པོ་ཤར་བསྡད་ཡོད་ན་སུ་གཅིག་མེད་ན་ཡང་འགྲོ་གི་མ་རེད། འོ་དེ་ཆུང་ཆུང་གོང་ནས་ཕ་མ་གིས་བསླབ་ཚར་དུས་ཁྲིམས་སྒྲིག་ལམ་དེ་བརྩི་སྲུང་ཡག་པོ་བྱེད་ཀྱི་ཡོད་རེད། ཁྲིམས་སྒྲིག་ལམ་བརྩི་སྲུང་བཟོ་ཡ་དེ་ལས་རྒྱུ་འབྲས་ལ་ཡིད་ཆེས་ཟེར་ན་དེ་དེ་རེད། ང་ཚོ་བོད་ལ་ཆུང་ཆུང་གོང་ནས་ཨ་ནི་ཅིག་སློབ་གསོ་དེ་ཡག་པོ་མེད། ཨ་ནི་ཕ་མ་བརྐུས་པ་ལ་བུ་རྒྱུད་བརྐུས་པ་ཅོག་ཙ་དུ་ང་ད་འགྲོ་རྒྱ་གར་ཉེ་གི་རྩ་རོང་ཅིག་གི་ནང་ལ་འགྲོ་མྱོང་། མི་རིགས་ནག་པོ་གི་ས་ཆ་དེ་ལ་འགྲོ་མ་མྱོང་། ཁ་ཤས་ཀྱི་ས་ཆ་དེ་ལ་འགྲོ་མ་མྱོང་། དེ་ཚོ་ལ་སྡུག་པོ་ཡོད་ས་རེད་མ་གཏོགས། ཁྲི་འབྲིང་ལ་མི་སྲུང་གི་ལས་རྒྱུ་འབྲས་ལ་ཡིད་ཆེས་མེད་གི་ན་བོད་མི་མང་འདྲ་པོ་སྡུག་པོ་དེ་དངོས་གནས་ངས་རིག་མ་མྱོང་། ཚིག་པ་ནི་མ་ཟ་རོགས་གྱིས། ག་རེ་ཟེར་ན་བོད་མི་མང་གི་ཁ་ལ་ལས་རྒྱུ་འབྲས་བཤད། ལས་རྒྱུ་འབྲས་མ་ཟ་གསུང་གི་ཡོད་མ་རེད། དབྱར་རྩྭ་དགུན་འབུ་རྐང་གཅིག་གཉིས་ཀྱི་དོན་དག་ལ་བསད་རེས་དགོས་ཀྱི་ཡོད་རེད། ཨ་ནི་དོན་དག་ཆུང་ཆུང་ཁ་རྩེད་འདྲ་པོ་གི་སྟེང་ལ་ཁུ་ཚུར་རྒྱག་རྡུང་རེས་བྱེད་བསད་རེས་གཏུབ་རེས་བཟོ་བསྡད་ཀྱི་འདུག་བ། དེ་ལས་རྒྱུ་འབྲས་མི་སྲུང་ལ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་མེད། ཁྲི་འབྲིང་ལ་ཡིད་ཆེས་མེད་བསྡད་ཀྱི་འདུག་དེ་འདྲ་བཟོ་མཁན་འཛམ་བུ་གླིང་གི་སྟེང་ལ་བོད་པ་མ་གཏོགས་ཡོད་མ་རེད། དུས་རབས་21པ་གི་བོད་པ་ནང་ལ་དེ་འདྲ་གྱི་མི་བཟོ་རིགས་ཀྱི་རེ་བ་ཡོད་ཟེར་ཡ་དེ་ཡིན། ང་རང་ཚོ་ཨ་ནི་དོན་དག་ཆུང་ཆུང་ཅིག་གིས་སོ་སོ་གི་ཨ་ནི་རྒྱ་རིགས་འདུག་འཛིང་མོ་དགོས། བསྡད་མི་བདེ་བ་བྱེད་ཡ་དེ་ལས་རྒྱུ་འབྲས་ལ་ཡིད་ཆེས་མེད་པའི་རྟགས་མཚན་རེད། འོ་བྱས་ཙང་ད་ཚུར་འོང་ལ་ཡང་ང་ལས་རྒྱུ་འབྲས་ལ་ཡིད་ཆེས་དམྱལ་བ་སྐྱེ་གི་རེད། དུད་འགྲོ་སྐྱེ་གི་རེད་ཟེར་ཡ་དེ་ཀླ་ཀློ་གྲྭ་ལོག་དེ་ཚོ་གིས་ད་ཁྱེད་ཚོ་ཡང་ཀླ་ཀློ་གྲྭ་ལོག་མ་རེད་མ་རེད་ཟེར་གི་རེད་ལ། དེ་ཅི་ལབ་ན་མ་གཏོགས་ཡོང་གི་མི་འདུག་ལོག་པ་དེ་ཚོ་གིས་དམྱལ་བ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད་ཟེར་བསྡད་ཀྱི་ཡོད་རེད་མ་གཏོགས། མཁས་པ་ཆེན་པོ་ནང་པ་སངས་རྒྱས་པ་གི་དངོས་གནས་དྲང་གནས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་རྗེས་སུ་འཇུག་མཁན་གྱི་དགེ་བཤེས་དེ་ཚོ་གིས་ལབ་གི་མི་འདུག་བ། འོ་དེ་ཚོ་གི་ན་སྔ་མོ་ནས་ང་ཚོ་མགོ་སྐོར་གཏོང་བཞག་ད་ངས་ནས་བཤད་ན་ཐང་སེང་བླ་མ་གི་ཨ་ཀེ་སྤྲུལ་མགོ་ལ་ལྕགས་སྒྲོག་གཏོང་འདྲ་པོ་དེ་རེད་ཟེར་བཤད་བསྡད་ཀྱི་འདུག་བྱས་ཙང་ཨ་ནི་ཁ་ཚོ་ཁ་ཤས་ཀྱི་ལབ་གི་འདུག་བླ་མ་གྲྭ་པ་དེ་ཚོ་ཁོ་ཚོ་མགོ་སྐོར་གི་རེད་པ། ཚེ་ཕྱི་མ་ཡོད་ལེ་རེད་ཟེར་ཏེ་ད་ལྟ་ཅག་ཅག་ཅག་ལ་ཨོ་སྔ་མ་ག་གི་སུ་ཞིག་གིས་ཚེ་ཕྱི་མ་ཡོད་ལེ་རེད་ཟེར་ཏེ་ཨོ་མོ་ཀྲུ་ཤིང་ཟེར་བ་དགེ་བཤེས་ཤེས་རབ་རྒྱ་མཚོ་གིས་སང་ཉིན་ཉི་མ་ཤར་གྱི་ཡོད་ལེ་རེད་ཟེར་ཏེ་ཨ་ནི་ཧ་ལམ་མ་སོང་ན་ཅི་ཅི་ཀྲུང་དབྱང་འགོ་ཁྲིད་དེ་ཚོ་ལ་ལན་སྟེར་གྱི་མེད་པ་བྱས་ཏེ་ཕྱིན་པ་ཟེར། བོད་པ་ལྐུགས་པ་དེ་ཚོ་ཡང་ཀླ་ཀློ་དེ་ཚོ་ཁ་སྐད་ལ་དེ་དྲིལ་བསྒྲགས་བཟོ་གི་འདུག་བ། ཨོ་དེ་ལྐུགས་པ་དགེ་བཤེས་ཤེས་རབ་རྒྱ་མཚོ་ག་ག་ཤི་ལ་ཡོད་ན་ལ་ལྐུགས་པར་ཅི་ཞིག་ན་ལ་ཅི་རེད། དགེ་བཤེས་ཤེས་རབ་རྒྱ་མཚོ་གིས་ག་རེ་ཟེར་ན་ཁོ་ད་རེས་རྒྱ་ནག་ལ་འགྲོ་ལ་ས་ཡི་སྐོར་ལ་ལི་ལི་རེད་ཟེར་མཁན་དེ་ཚོ་རི་རི་རེད་ཟེར་མཁན་དེ་ཚོ་ཁ་གྲག་རྒྱུ་མེད་ལ་བཤད་གི་ཡིན་ཟེར་ཏེ་དགེ་འདུན་སྦྱིན་པའི་གི་དགེ་བཤེས་ལགས་གཟབ་གཟབ་གནང་མ་གཏོགས་ལ་ས་ཡི་སྐོར་ལ་ལི་ལི་རེད་ཟེར་ན་ལན་རྒྱག་མཁན་ཡིན་ན་དུ་ཨོ་ཙེ་རེད་དེ། མི་ཚེ་ཕ་ཐ་ཐུ་ཙ་ཅིག་གད་མོ་བགད་ལན་མ་བརྒྱབ་ན་ངོ་ཚ་པོ་བྱེད་ཀྱི་རེད་ད། གསུངས་པ་རེད་ཟེར། བྱས་ཙང་ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་རྒྱ་ཡི་ཡུལ་སོང་ལ་དེའི་སྐོར་ལ་བཀའ་དྲིན་སྔོན་ལ་ཆགས་མི་འདུག་བ། དེ་བ་དགེ་འདུན་ཆེན་པོ་གི་བཀའ་དྲིན་རེད། ཨ་ནི་སང་ཉིན་ཉི་མ་ཤར་གྱི་ཨེ་འགི། ཨ་ནི་དེ་ཡིན་ན་ལས་རྒྱུ་འབྲས་ཡོད་ཟེར་ཏེ་ལྐུགས་པ་སྐད་ཆ་རེད་པ། སང་ཉིན་ཉི་མ་དེ་དེ་རིང་མ་མཐོང་ན་ཡང་སང་ཉིན་མཐོང་ཡོང་གི་རེད། ཤར་བསྡད་ཀྱི་ཡོད་རེད། དངོས་སུ་ཚད་མ་གིས་མྱོང་བསྡད་ཀྱི་ཡོད་རེད། འོ་དེ་ལ་བརྟེན་ནས་ཨ་ནི་སྐྱེ་བ་ཕྱི་མ་ཡོད་རེད་ཟེར་ཏེ་སྐྱེ་བ་ཕྱི་མ་སུ་གིས་མཐོང་བ་རེད། སྐྱེ་བ་ཕྱི་མ་གསུང་ལ་ཡོང་ཟེར་སུ་ཡོད་རེད། ཁ་སང་ཡང་ང་གྲྭ་བ་ནང་ལ་ཅིག་ཟེར་གི་འདུག་ཨ་ནི་སྐྱེ་བ་ཕྱི་མ་ཡོད་ཀྱི་མཐོང་མི་མཐོང་དེ་ག་རེ་ཟེར་ན་ཁང་པ་ནང་ལ་ཡོད་དུས་ཕྱི་ལ་མཐོང་གི་མ་རེད་ཟེར་བླ་མ་ཅིག་གིས་ལན་རྒྱག་བྱུང་། དངོས་གནས་ལྐུགས་པ་གི་བསམ་བློ་རེད། ཡང་བླ་མ་ནང་གི་བསམ་བློ་རེད། ད་མགོ་སྐོར་གཏོང་ས་གི་བསམ་བློ་དེ་རེད། མི་མང་ལ་དེ་འདྲའི་ཞིག་ལ་མགོ་སྐོར་གཏོང་ལ་ཁོ་སྐྱོན་པ་ཡིན་དྲན་མདོག་མདོག་ཆེན་པོ་དེ་རེད། ཁང་པའི་ནང་ལ་མ་མཐོང་ན་ཕྱི་ལ་སོང་དང་མཐོང་ཡོང་གི་རེད་བ། ཕྱི་ལ་འགྲོ་ཕྱི་གི་གནས་སུ་ལྟ་ནང་ལ་ཡར་ཡོང་བཅུག་གི་རེད། ཁྱེད་ད་ལྟ་འདི་ལ་སྐྱེ་བ་ཕྱི་མ་ལ་འགྲོ་ལ་ཡར་འོང་ཟེར་དམྱལ་བ་མཐོང་ཡི་དྭགས་མཐོང་ཟེར་གི་སུ་འདུག་བསྐལ་པ་ཆགས་ནས་ད་བར་མི་གཅིག་བྱུང་ཡོད་མ་རེད། ད་ལོ་ན་ནིང་ཨ་ནི་ཡ་ཆེན་ལ་དེ་འདྲ་ཁ་ཤས་ཅིག་ཡོང་གི་འདུག་བ་མ་གཏོགས་འདས་ལོ་ཟེར་མི་ཅིག་ཨ་ནི་འཛམ་བུ་གླིང་གི་ས་ཡི་གོ་ལ་སྟེང་ལ་དེ་འདྲ་ཡོད་མ་རེད། ཁྱེད་ཚོ་དེ་གི་སྐད་ཆ་བཤད་རྒྱུ་ཨོ་ཚེ་ཕྱི་མ་ཡོད་པའི་སྒྲུབ་བྱེད་སང་ཉིན་ཉི་མ་ཤར་ཡོང་ན་རེད། ཨ་ནི་ནང་ཁང་པ་ནང་ལ་ཕྱི་ལ་མཐོང་གི་མ་རེད་ཟེར་ཡ་དེ་ཚོ་ལྐུགས་པ་ལྐུགས་ན་གཟའ་རོ་གི་སྐད་ཆ་རེད། དེ་གཟའ་རོ་གཉིས་པ་དེ་ཡིན། ཨོ་བྱས་ཙང་ཨ་ནི། ཕྱི་ལ་འགྲོ་ལ་ལྟ་ཆོག་གི་རེད། དམྱལ་བ་དང་ཡི་དྭགས་འདྲ་མཚུངས་སུ་གཅིག་ཡོད་མ་རེད་ཟེར་ཡ་དེ་ཡིན། བྱས་ཙང་ཨ་ནི་དམྱལ་བ་ཡི་དྭགས་ལ་སྐྲག་དགོས་ཀྱི་མ་རེད། གལ་སྲིད་ཁྲི་འབྲིང་ལགས་ཀྱི་རྒྱ་གར་གྱི་ཁྲི་འདི་སྲུང་སྤྱི་ཚོགས་ཀྱི་འབྲིང་ལགས་དེ་སྲུང་བསྡད་ན་ལས་སྡུག་པོ་བཟོ་གི་མ་རེད། སྡུག་པོ་མ་བྱས་ན་དམྱལ་བ་ལ་སྐྱེ་གི་མ་རེད་པ། དེ་ང་ཚོ་བསམ་བློ་ཞིག་གཏོང་དགོས་འདུག་ལོ་གཞོན་གཞོན་དེ་ཚོ་ལྷག་པར་དུ་ཚོགས་པ་དེ་ཚོ་མི་དེ་ཚོ་བསམ་བློ་ཞིག་གཏོང་། དེ་གཉིས་པ་དེ་ཡིན། གསུམ་པ་དེ་དེང་སང་ཡང་འོ་ད་ཚེ་སྲོག་འདྲ་མཉམ་རེད་ཟེར་ཡ་ཅིག་དེ་སྔའི་ཚེ་ལ་སངས་རྒྱས་ཀྱི་ཆོས་ལུགས་དར་ནས་འཛམ་བུ་གླིང་གི་ཆོས་ལུགས་སུ་གཅིག་གིས་མ་དར་ཟེར་ཅིག་གི་ཡང་ལབ་ཡོང་གི་འདུག་སྤང་གི་ཁ་ཤས་ཕྱི་རྒྱལ་ནང་ལ་སྤང་གི་དེ་འདྲ་ལབ་མཁན་ཡོད་སྲིད་ཀྱི་རེད། ཡོན་ཏན་མེད་མཁན་འཇོན་ཐང་མེད་མཁན་གྱི་མི་ལ། ད་ལྟའི་ཁོ་ཡིན་ལ་ཡང་དེང་སང་ཁམས་ཀྱི་ཧ་ཁོང་ལ་སོགས་པ་གི་ཀླ་ཀློ་དེ་ཚོ་གི་ལབ་ཡོང་གི་འདུག་བ། ཚེ་སྲོག་འདྲ་མཉམ་རེད། དུད་འགྲོ་དང་མི་གཉིས་ཚེ་སྲོག་འདྲ་མཉམ་ག་འདྲ་རེད། ལྐུགས་པ་གཟའ་རོ་གི་སྐད་ཆ་རེད་ཟེར་ཡ་དེ་ཡིན། གཟའ་རོ་གསུམ་པ་དེ་ཡིན་ཨ། ག་རེ་ཟེར་ན་ཨ་ནི་མི་དང་དུད་འགྲོ་ཚེ་སྲོག་འདྲ་མཉམ་ཡིན་ད་མི་བསད་ན་བཙོན་ཁང་ནང་བཙོན་གི་རེད། དུད་འགྲོ་བསད་ན་བཙོན་ཁང་བཙོན་གི་མི་འདུག་བ། དུད་འགྲོ་ཟེར་ཡ་དེ་ཤ་ཡས་རེད། ཟ་ཡས་རེད། རེད་མ་གཏོགས་ལས་ཨ་ནི་དེ་ལྟར་ན་ཨ་ནི་ཉི་མ་རེ་རེ་ལ་འབུ་ག་ཚད་བསད་ཀྱི་རེད། ཚེ་སྲོག་འདྲ་མཉམ་ཡིན་ན་ཨ་ནི་དེ་ཚོ་ལ་ཆད་པ་བཅད་ཀྱི་མི་འདུག་བ། སེམས་ཅན་ཁ་ཤས་བསད་ན་འཇིགས་པ་སྐྱེ་གི་ཡོད་རེད། དེ་བདག་པོ་ཡོད་པའི་དབང་དུ་རེད། བདག་པོ་མེད་མཁན་སེམས་ཅན་བསད་ན་སུ་བཙོན་ཁང་ནང་བཅུག་གི་འདུག་མི་གཅིག་བསད་ན་མི་ག་འདྲ་མི་གི་ག་འདྲ་སྤྲང་པོ་སྡུག་ཅག་བསད་ན་དེ་ལ་ཁྲིམས་ཆད་ཡོད་ལ་ཁྲིམས་ཀྱི་བདའ་འདེད་ཡོད་རེད་བ། ཚེ་སྲོག་འདྲ་མཉམ་ཟེར་དེ་ཡོང་མ། དུད་འགྲོ་དང་མི་ཚེ་སྲོག་འདྲ་མཉམ་ཡོད་མ་རེད། མི་དང་མི་ཡིན་ན་ཚེ་སྲོག་འདྲ་མཉམ་རེད། དེ་ང་ཚོ་ཐོག་ཁྲི་ཐོག་གི་རྒྱལ་པོ་མན་ཆད་དུ་འདི་གི་ད་ལྟ་སྤྲང་པོ་གཡུ་བཙུགས་ཡན་ཆད་དེ་ཚེ་སྲོག་གི་སྟེང་ན་རིན་ཐང་འདྲ་མཉམ་རེད་དེ། ཡང་དེ་ལ་མི་ལ་ཐོབ་ཐང་བཤད་ན་དེ་གནའ་སྔ་མོ་ལ་དཔོན་པོ་བསད་ན་འཇིགས་པ་ཉེས་རྡུང་ག་ཚད་བྱེད་གི། སྤྲང་པོ་བསད་ན་ཉེས་རྡུང་ག་ཚད་བྱེད་གི། བུད་མེད་བསད་ན་ཉེས་རྡུང་ཉུང་ཉུང་ཡིན་ཟེར་ལ་གནའ་སྔ་མོ་དེ་སྐད་རྒྱུ་མཚན་གྱི་བསམ་བློ་ནང་ལ་དེ་འདྲ་ཅིག་ཡོད་རེད། དེ་ག་ནང་བཞིན་གྱི་དེང་སང་ལ་ང་ཚོ་ཨ་ནི་ཀྱི་གྲོང་གསེབ་ཀྱི་མི་ཤི་ན་འཇིགས་པ་ག་ཚད་མོ་ཊ་རྒྱག་ན། ཨ་ནི་གྲོང་ཁྱེར་གྱི་མི་མོ་ཊ་རྒྱག་ཤི་སོང་ན་འཇིགས་པ་ག་ཚད་འདྲ་གི་མི་འདུག་བ། མི་དང་མི་གི་བར་ལ་ཚེ་སྲོག་འདྲ་མཉམ་མི་ཡོང་དུས་མི་དང་དུད་འགྲོའི་བར་ལ་ཚེ་སྲོག་འདྲ་མཉམ་ཡོང་གི་མ་རེད། དེ་ནི་ཡང་ཉ་སོང་རྒྱག་མཁན་བཤད་སོང་རྒྱག་མཁན་གྱི་ཁམས་པ་གི་ཧ་ཤང་དེ་ཚོ་གིས་ང་ཚོ་མགོ་སྐོར་གཏོང་ཡ། ཐང་སེང་བླ་མ་གི་སེམས་དབང་ཁང་གི་མགོ་ལ་ལྕགས་སྐེ་བཙུགས་ཀྱི་ད་ལྟ་སྐྱིད་པ་སྐྱིད་སྐྱོང་རེད་ཟེར་ཡ་དེ་ཡིན། བྱས་ཙང་དེ་རིང་ངས་གཟའ་རུ་གསུམ། བོད་ཀྱི་གཟའ་རུ་གསུམ། གཅིག་ལས་རྒྱུ་འབྲས་ཡོད་མ་རེད་ཟེར་མཁན་དེ་གཟའ་རུ་རེད། གཉིས། ཚེ་ཕྱི་མ་ལ་སྡུག་བསྔལ་རང་མི་མྱོང་ས་དཀའ་ལས་ཡོད་རེད་ཟེར་བསམ་མཁན་ཡིད་ཆེས་མཁན་དེ་གཟའ་རུ་རེད། གསུམ་པ་དེ། མི་དང་དུད་འགྲོ་ཚེ་སྲོག་འདྲ་མཉམ་རེད་ཟེར་ཡ་དེ་གཟའ་རུ་རེད། རེད་ཨིན་གི་མིན་གི་གཅིག་དེ་གཉིས་གཅིག་ཟེར་གཅིག་ཨ་ནི་ཟོག་གཅིག་ཟེར། ཨ་ནི་དེ་གཉིས་ལ་ཆད་པ་བཅད་དང་འདྲ་གི་ཨིན་འདུག་རིམ་པ་བཅད་དང་འདྲ་གི་ཨིན་འདུག་ཇུས་གཏོགས་དང་འདྲ་གི་ཨིན་འདུག་ལྟ་རུ་གྱིས་དེ་ང་ཚོ་སྤྱི་ཚོགས་ཀྱི་གནས་ཚུལ་རེད། བྱས་ཙང་ང་ཚོ་གི་དུས་རབས་21པ་གི་སྤྱི་ཚོགས་ཀྱི་ནང་དུ་འཚོ་བ་སྐྱེལ་ལ་བསྡད་མཁན་གྱི་བོད་རིགས་གཞན་ནི་ཚང་མ་གི་ངའི་སྐད་ཆ་འདི་ལ་བགྲོ་གླེང་ཅིག་བཟོ་རོགས་གྱིས། ངས་སྐད་ཆ་བཤད་ཀྱི་དེ་འགྲིག་གི་མི་འདུག་ན་དགག་པ་བྱེད་རོགས་གྱིས། བཟློག་པ་བྱེད་རོགས་གྱིས། སྡུག་ག་འདོན་རོགས་གྱིས། བཟང་དུ་འདོན་རོགས་གྱིས། གལ་སྲིད་རྒྱུ་མཚན་གྱིས་དྲིས་ན་ཁྱེད་རང་ཚོ་བསམ་བློ་ཅུང་ཙམ་ཕན་ཏོག་ཙམ་ཐོགས་སྲིད་ཀྱི་རེད་དྲན་གྱི་འདུག་ཨོ་བཀྲ་ཤིས་བདེ་ལེགས།